ད་དཔེ་ཆ་བཞག་ན་རེད་བ། ཉི་མ་རྒན་རིན་པོ་ཆེ་འདིར་གསུང་གི་ཡོད་དེ་ཚོ་འཆར་བདེ་པོ་ཞིག་འདུག་དབུ་མ་དང་པོ་ལྟ་བསྡད་པའི་ཁ་ཐུག་ལ་ང་ཚོ་དཔེ་སྟོང་ཉིད་སྐོར་གྱི་དཔེ་ཆ་དེ་དང་པོ་ལྟ་བསྡད་པའི་ཁ་ཐུག་ལ་རྒན་རིན་པོ་ཆེ་འདིར་གསུང་བསྡད་ཀྱི་ཡོད་དེ་ཅིག་འཆར་བདེ་པོ་ཞིག་འདུག་ག་དཔེར་ན་ངས་འདི་ནས་མར་སྤྲུལ་པ་རེ་བསྟན་ཤེས་ཀྱི་ཡོད་པ་ཆ་བཞག་རེད་བ། ངས་འདི་ནས་མར་སྤྲུལ་པ་རེ་བསྟན་ཤེས་ཀྱི་ཡོད་པ་ཆ་བཞག་ངས་འདི་བ་དེ་སྔགས་ཚིག་རེ་ཏིག་ཙིག་སྐྱོར། སྔགས་ཏིག་ཙིག་བསགས། འདི་བ་དེ་ཅིག་སྔགས་བསགས་ཤོད་དེ་དུག་རྫས་དེ་ལས་དེ་ཕུ་ཞིག་བརྒྱབ་བྱས་དུག་རྫས་དེ་ལས་དེ་དུག་འདི་ནས་འདིའི་བསང་ཕོར་ཅིག་ཁྱེར་བྱས་དེ་ན་དེ་དུག་རྫས་དུག་བྱས། འདི་དུག་འདུག་སེ་ཡང་འདུག་སེ་ཡང་ལངས་པ་དང་ཆ་ཚང་ཅིག་ལ་ཡ། ཨ་ནི་ཁྱེད་རང་རྣམ་པས་འདུག་སེ་ཡང་བལྟས་ཡོང་དུས་དུ་ཁྱེད་རང་རྣམ་པའི་པ་ཕ་ཡི་གེ་བཞུགས་བསྡད་པའི་སུ་རེད། ཨ་མ་ལགས་ཡི་གེ་ཡོད་པའི་སུ་དེ་འདྲ་ཞིག་མཐོང་ཅིག་བྱས། ཁྱེད་རང་རྣམ་པའི་མིག་དེ་གི་དཔེ་དེ་འཁྲུལ། ངས་སྒྱུ་མ་མར་བསྟན་མིག་འཕྲུལ་བསྟན་ཡོང་དུས་དུ། ཁོ་དུག་དེ་དངོས་གནས་བྱས་ན་དུག་རེད། དངོས་གནས་བྱས་ན་དུག་རེད་དེ། བྱས་ན་ཁ་སྐད་ཅིག་ཡོད་མ་རེད་དེ། ད་ང་ཚོ་འདུག་སེ་ཡང་བལྟས་བསྡད་པའི་ཁ་ཐུག་ལ་དུས་དུ། ཨ་ཙི་ངའི་ཨ་མ་ལགས་ཡི་གེ་བཞུགས་བསྡད་སོང་ས་རེད། ཨ་མ་ཁྱེད་ཚ་དེ་རིང་གསུང་ཆོས་ལ་ང་གཅིག་པོ་ཡིན་པས་ཅི་ཞིག་མེད། ཨ་མ་ཡི་གེ་སླེབས་ཚར་ཤག་ས་རེད་ད། པཱ་ལགས་ཡི་གེ་ཕེབས་ཤག་ས་རེད། པཱ་ལགས་ནང་ལ་བཞུགས་དུས་སུ་བསམ་བློ་ཅི་ཡང་མེད་པ་བྱས། ད་པཱ་ལགས་ཅིག་སྤྲུལ། ཅིག་སྔགས་རྫས་ཀྱི་ཅིག་བདུག་པ་དུག་དེ་འདྲ་བྱས་པ་ལ་བརྟེན་ནས་ཁྱེད་རང་རྣམ་པའི་པཱ་ལགས་ཅིག་སྤྲུལ། ཁྱེད་རང་རྣམ་པའི་སེམས་ཀྱི་ནང་ནས་དགའ་ཤོས་ཀྱི་ཅིག་ད་མི་དེ་ཨ་མ་དེ་སྤྲུལ་པ། དེ་ནས་ཚུར་ཕྱོགས་དེ་ནས་ཅིག་འདུག་དེ་ཅིག་སྨན་མི་སུ་འདྲ་དང་ཅིག་པུ་ལི་སུ་སུ་འདྲ་དང་ཡང་མིན་ན་འདུག་དེ་ཅིག་ཕོ་གསར་དེ་འདྲས་ཅིག་ལྔ་དྲུག་ཅིག་སྤྲུལ་བྱས། འདི་གས་ཀྱི་ཅིག་པཱ་ལགས་ལ་ཡང་ཉེས་རྡུང་ཞེ་པོ་བཏང་འདོད་ཡ་ཞིག་དེ་དུས་འདས་ཅིག་སྤྲུལ་སོང་ན། ཨ་མ་ལགས་ལ་ཉེས་རྡུང་ཞེ་པོ་བཏང་འདོད་ཡ་སྤྲུལ་སོང་ན། ད་ཁྱེད་རང་ཚང་མའི་སེམས་ཀྱི་ནང་ལ་ཡང་ཡིད་བདུན་ཡི་གེ་ངའི་པཱ་ལགས་ཨ་མ་ལགས་མ་རེད། ད་ལྟ་དེ་རྒན་ལགས་ཀྱིས་གསུང་ཆོས་གནང་གི་ཡོད་རེད། གསུང་ཆོས་གནང་སའི་ཡི་གེ་བདུན་དེ་ནམ་རྒྱུན་སུ་གང་ཡོད་མ་རེད། འདི་ནི་མ་སྟོང་པ་རེད། ད་དེ་པཱ་ལགས་ཨ་མ་ལགས་ག་རེ་བཟོ་ཡ་ཤེས་ནོ། ད་དེ་རིང་ང་མིག་འཁྲུལ་དུས་ན་ག་རེ་ན་ཟེར་བྱས་བྱས་ཡིད་ཆེས་མ་བྱས་ན་འདི་ཚོ་ག་གེ་ཡོད་མ་རེད། ད་གལ་སྲིད་ཅིག་ཡིད་ཆེས་ཀྱིས་འདི་ནས་མ་མཐོང་ལོང་མེད་ན་ལམ་སང་ཡིད་ཆེས་སྐྱེས་བྱས་ཡོད་ཚེ་ངའི་ཨ་མ་ལགས་ཡི་གེ་བཞུགས་འདུག་ག་བསམ་ཞིག་སྐྱེས། ཨ་ནི་སྐྱེས་པ་ཙམ་དུ་མ་ཟད་ཚེ་ཨ་མ་ལགས་ཡི་གེ་འདུག་བསམ་ཞིག་ཨ་མ་ག་དུས་ཡོང་པ་ཡིན་ན་ཁྱད་མཚར་བསམ་རེ་ཞིག་སྐྱེས། སྐྱེས་པ་ཙམ་དུ་མ་ཟད་པ་འདི་སྨན་མི་དེ་གས་ད་ཅིག་ཕོ་གསར་དེ་གས་ད་ག་རང་རེད་བསམ་བསམ་བློ་ཞིག་འཁོར། དེ་འདྲའི་གི་སྟེང་ནས་སྨན་མི་དེ་གས་ཀྱི་ཅིག་ད་ཕོ་གསར་དེ་གས་ཨ་མ་ལ་ཞེ་པོ་ཅིག་གཞུས་དུས་སྟག་པ་གཞུས་ལྕགས་རང་གཞུས་སྡོང་རྒྱག་གཞུས་དཔེ་སྐྱི་ཙི་ལས་ཨ་ནི་པ་ཕ་ཨ་མ་དཔེ་དེ་ཁ་ཁྲག་སྣ་ཁྲག་བཟོས་ནས་དཔེ་ད་ཧ་ལམ་དཔེ་ཕྱི་དྲོ་ཅིག་གོ་བཟོས་བྱས་དཔེ་ཨ་ནི་པ་ཕ་ཨ་མས་དཔེ་ང་ཚོ་ཚུར་མིག་བལྟས་བྱས་དཔེ་ཀོ་ཅི་ང་སྐྱོབ་ད་ཟེར་ནས་དཔེ་བུ་བུ་མོ་ཟེར་ནས་མིང་བོས་བྱས་འདི་བྱས་དེ་ལ་བདེན་པ་བདེན་སྡུག་གི་བསམ་བློ་ཞིག་སླེབས་སོང་ན་སྒྱུ་མ་རེད་བསམ་བསམ་ཞིག་དང་འཁྲུལ་པ་རེད་བསམ་བསམ་ཞིག་དང་ང་རང་སྣང་བ་འཁྲུལ་འདུག་རེད་བསམ་བསམ་གྱི་བསམ་ཚུལ་མེད་པ་བྱས། འོ་དེ་ལྟར་འདི་གས་ངའི་ཨ་མ་སྐུ་གི་བསྡད་ཤག་ག་འདྲ་ཡིན་ན་བསམ་བསམ་གྱི་བསམ་ཚུལ་ཞིག་སྐྱེས་སོང་ན་ད་ང་ཚོ་ཁོང་ཁྲོ་ཟ་རྒྱུ་ཡིན་པ་100%་རེད། ཨ་བའི་རང་འདི་གས་ག་ཞིག་ཡོད་ད་ངའི་ཨ་མ་གང་གས་སྐྱོན་མེད་པ་ཞིག་ལ་ཡ་ཨ་མ་རྫིག་མ་ལྕགས་པའི་སོ་པའི་གི་ད་རྒྱུན་ནས་ཁྱད་མཚར་ཞེ་པོ་ཅིག་གི་སྐུ་གི་བསྡད་ཤག་བསམ་བསམ་ད་བདེན་པའི་བློ་དེ་སྐྱེས་སོང་ན་ཡི་གེ་བདེན་པར་འཛིན་པའི་བདེན་འཛིན་མཐོང་ཡོང་དུས་དང་སྣང་ཚུལ་ལ་ཡང་ཨ་མ་ཡིན་པར་སྣང་གི་ཡོད་རེད། ཨ་མ་ཉེས་རྡུང་བཏང་པར་སྣང་གི་ཡོད་རེད། སྣང་བ་ནང་བཞིན་བྱས་ནས་ད་ཨ་མ་ཉེས་རྡུང་བཏང་གི་ཡོད་པར་ཞེན། ད་ག་ནང་བཞིན་ཨ་མ་ཡིན་པ་དེ་བདེན་རྒྱབ་བཅོལ་བྱས་ཨ་མ་རེད་ཟེར་ཟེར་ཅིག་ཞེན། ཨ་མ་ད་ག་རང་རེད་བསམ་བསམ་བཏང་བྱས་དེ་འདྲ་ཅིག་གི་ཐོག་ནས་བསམ་བཏང་དུས་ད་སེམས་ནང་ལ་མ་སྐྱིད་པོ་ཞེ་པོ་ཅིག་སླེབས་བྱས་གཅིག་བྱས་ན་ནས་ཐོབ་ཏུ་ག་དེ་ཡར་ལངས་བྱས་ནས་རྒྱུག་ཡོང་བྱས་ཁྱེད་རང་ཚོ་ག་ཞིག་ཡོད་ངའི་ཨ་མ་བཀོད་ནས་ག་ཞིག་ཡོད་ཟེར་བྱས་དེ་ཕལ་ཆེར་ང་ཚོ་ངར་སྲིད་པ་རེད། ད་ད་ག་ནང་བཞིན་ཡང་དུག་རྫས་དུག་བྱས་ཨ་མ་སྤྲུལ། དེའི་འོག་དེ་བུ་མོ་དེ་འདྲས་ལོ་ཆུང་ཆུང་དེ་འདྲས་སྤྲུལ་བྱས། འདི་གས་ཀྱི་ཅིག་ཨ་མའི་རྐང་པ་སྤྲུལ་དུས་ཡག་སོང་ཁ་ཤས་ཀྱིས་ཨ་མའི་སྐྲ་བསླས་དུས་ཡག་སོང་འདྲ་ད། ཁ་ཤས་ཀྱིས་ཨ་མའི་ཅིག་ལག་པའི་སེན་མོ་འབག་བྱས་སྟོད་ཁའི་ཕུར་བུ་རེ་བཏང་བྱས་ཞབས་ཕྱི་ཞེ་པོ་ཅིག་ཞུས་བསྙེན་བཀུར་ཞེ་པོ་ཅིག་ཞུས་དུས་ཡང་སྤྲུལ་པ་ཡིན་ན། ད་ང་ཚོ་བསམ་བློ་ནང་ལ་ཡང་བདེན་པར་འཛིན་པའི་བདེན་འཛིན་ནམ་དངོས་པོར་འཛིན་པའི་དངོས་འཛིན་དེ་མ་སླེབས་པ་ཡིན་ན་སྐྱོན་ག་གེ་ཅིག་ཡོད་མ་རེད། ད་དེ་འདྲ་ཅིག་སླེབས་དུས་ནས་ནི་ཞེ་པོ་ཅིག་དགའ་དགའ་ཅིག་རེད། ད་ཚེ་བུ་མོ་འདི་གས་ཡག་ལ་ད་ངའི་ཨ་མ་ཞབས་ཕྱི་ཡག་པོ་ཞེ་པོ་ཅིག་ཞུ་གི་བསྡད་ཤག་དེ་རིང་བུ་མོ་འདི་གས་བསོད་ནམས་བསགས། ཨ་མ་ཡི་གེ་ཁྱིམ་ཐོག་ཁ་པོ་ཞེ་པོ་ཅིག་བྱས་བསྡད་ཤག་ད་ཨ་མ་ཉིན་ལྟར་བཞིན་འདྲ་ཞིག་སྡོད་ཤིག་བྱུང་རེད་ཟེར་ན། ང་ཚོ་ཨ་མ་ལ་ཤ་ཚ་ཡོད་རེད། ཨ་མ་ལ་ཞེན་ཁོག་ཡོད་རེད། ཨ་མ་ལ་དགའ་སྣང་ཡོད་རེད་པ། ད་དེ་རྐྱེན་བྱས་བྱས། ད་འདི་ད་ལྟ་འདི་སྟག་ལུང་བྲག་གི་ཆོས་ར་རེད། ཆོས་ར་ཡིན་པ་ཙམ་དུ་མ་ཟད་པ་ཡི་གེ་རྒན་ལགས་ཡི་གེ་བཞུགས་བསྡད་ཡོད་རེད། རྒན་ལགས་ཀྱི་མདུན་ལ་ཨ་མ་ག་འདྲ་ཞིག་ཡོང་ཤེས་ཀྱི་རེད། ཨ་མ་རྐང་པ་བཀྲུས་དུས་ཉིན་ཅིག་དང་ཨ་མ་ལ་ཞབས་ཕྱི་ཞུ་དུས་ཉིན་བུ་མོ་ལོ་ཆུང་ཆུང་དེ་གི་དེ་བུ་མོ་དྲུག་བདུན་ཞིག་འདུག་དེ་ག་ག་འདྲ་ཞིག་ཡོང་ཤེས་ཀྱི་རེད། དེ་དེ་རིང་སྟག་ལུང་བྲག་ཆོས་ར་ལ་སླེབས་བསྡད་ཡོད་མ་རེད་པས། ད་ང་ག་རེ་མཐོང་འདོད་རེད། དེ་རིང་ཅིག་མཐོང་ཤག་ཁྱད་མཚར་ཞེ་པོ་མཐོང་ཤག་བསམ་ཤེས། ཡིད་ཆེས་མ་བྱས་ན་ནི་ག་གེ་ཡོད་མ་རེད། རྩ་མདོ་བལྟས་ཡོང་དུས་དུ་གཅིག་གིས་མ་སྐྱིད་པོ་ཞེ་པོ་ཅིག་དྲན་བྱས་ངའི་ཨ་མ་ལ་ཉེས་རྡུང་བཏང་གི་ཟེར་ནས་མ་སྐྱིད་པོ་ཞེ་པོ་ཅིག་དྲན་དགོས་ཨ། འདི་ཡི་གེ་ཨ་མ་རེད་བསམ་བསམ་ང་ཨ་མར་བདེན་པར་འཛིན་པའི་བདེན་འཛིན་ཅིག་སླེབས་དུས་ཙང་དེའི་སྟོབས་ཀྱིས་ཁོང་ཁྲོ་ཞེ་པོ་ཅིག་སྐྱེས་སོང་ཨ། ད་གཅིག་གིས་དཔེ་ངའི་ཨ་མ་ལ་ཡག་པོ་ཞེ་པོ་ཅིག་གིས་དེ་བྱས་འདི་གའི་བུ་མོ་འདི་གས་ངས་ནི་ཡང་ལ་བསམ་བསམ་གི་ཅིག་ཆགས་ཞེན་རེ་ཞེ་པོ་ཅིག་སྐྱེས། དགའ་སྣང་རེ་ཞེ་པོ་ཅིག་སྐྱེས་དུས་ཨ་དེ་ཨ་མ་རེད་བསམ་བསམ་གི་མངོན་ཞེན་ཞིག་ལ་ཨ་མ་བདེན་པ་བར་འཛིན་པའི་བདེན་འཛིན་ཅིག་སླེབས་དུས་ཙང་དེ་འདྲའི་གི་སྟེང་ནས་ཆགས་སྡང་སླེབས་དུས་ཨ་ཅིག་སྐད་ཆ་དེ་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། དོ་དེ་མི་རེ་ཞིག་གིས་ཅིག་གསར་འགྱུར་སྡུག་ཅག་ཞིག་འཁྱེར་ཡོང་། སྐད་ཆ་མི་སྙན་པ་ཞིག་འཁྱེར་ཡོང་། ཁྱེད་རང་གིས་ཅིག་ཅིག་བྱས་ཤག་ཟེར་གི་འདུག་ག་ཁྱེད་རང་ཆུང་མ་རེད་ཟེར་གི་འདུག་ག་ཁྱེད་རང་ཨབ་ཅོག་རེད་ཟེར་གི་འདུག་ག་ཞེས་བྱས་ཅིག་ཅིག་ཅིག་ལབ་རེད་ཟེར་གི་འདུག་ག་གཉེན་ཉེ་གིས་ཅིག་ལབ་རེད་ཟེར་གི་འདུག་ག་ཞེས། ད་འདི་བདེན་པར་འཛིན་སོང་ན། དེ་དེ་རེད་ཟེར་གི་འདུག་ག་ཞེས་དེ་འདྲས་བདེན་པར་འཛིན་སོང་ན་སེམས་ནང་ལ་མ་སྐྱིད་པ་ཞིག་དྲན་རྒྱུ་ཡིན་པ་100%་རེད། ད་བཤད་ནས་མ་བཤད་ནས་དེ་འདྲས་དེ་འདྲས་ཞིག་རེད། སྤྱིར་བཏང་ད་འདྲ་མ་ནས་བཤད་ཀྱི་རེད་བསམ་སོང་། ད་བདེན་པ་ཡོད་ཀྱི་མ་རེད། ད་དེ་ག་ག་བཤད་ཤོད་རེད་མ་གཏོགས་ཅིག་གི་གི་ཡོད་ཀྱི་མ་རེད་བསམ་སོང་ཞེས། བདེན་པར་མ་འཛིན་པ་ཡིན་ན་སེམས་ནང་ལ་ཡང་ཕོག་ཐུག་ག་གེ་ཅིག་ཡོད་མ་རེད། ད་ཁོ་ཨ་མཆོག་ནང་ལ་གོ་བ་དང་ཆབས་ཅིག་ལ་ཡང་དེའི་གཞུག་ལ་ང་ཚོས་དཔེ་དེ་ད་ག་རང་རེད་བསམ་སོང་ཅིག་དེ་ལ་ཡིད་ཆེས་བྱས། དེ་ལ་བདེན་རྒྱབ་བྱས། དེ་བདེན་པར་འཛིན་ཤེས་པ་ཡིན་ན་ཨ་ནི་སེམས་ཀྱི་ནང་ལ་ཡང་ཆགས་སྡང་ཅན་ཡོད། ཨ་ནི་ཆགས་སྡང་ནི་རྐྱེན་བྱས་བྱས་ཡང་ཕར་ཁ་གཏད་བཅག་དགོས་རེད་པས། ཕར་ལབ་ལབ་བཏང་དགོས་རེད། དེ་འདྲས་ཀྱི་ཐོག་ནས་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་བྱས་སྡོད་ཡ། འོ་དེ་སྐད་ཆ་དེ་རེད་ད། ད་འདུག་སེ་བསམ་བློ་བཏང་དུས་ད་ང་རང་ཚོའི་བསམ་བློ་ནང་གི་གཅིག་གི་སེམས་ནང་ལ་ཡ་སྐྱིད་མ་སྐྱིད་ཀྱི་གཅིག་ད་ཉོན་མོངས་ཟེར་ཡག་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཁོ་གཅིག་གི་སེམས་ནང་ལ་སྐྱེ་ལོང་མེད་ནས་ད་སེམས་ཀྱི་ཞི་བདེ་བརླག་འགྲོ་ཡག་གི་ཅིག་སེམས་ཀྱི་སྒོ་དུ་མ་ནས་མ་ཞི་བར་བྱེད་མཁན་དཀྲུག་ཡོང་མཁན། གཏིང་མེད་ནས་དཀྲུག་ཡོང་མཁན། ཕུ་དཀྲུག་མདའ་དཀྲུག་སུ་དུ་ཡིན་གྱི་ཉོན་མོངས་ཟེར་ཡག་སྡུག་ཅག་ཞེ་པོ་ཅིག་གི་ཅིག་ཡོང་བསྡད་ཀྱི་འདུག་ག། དེ་ལ་ཡང་འདོད་ཆགས་ཟེར་མཁན་ཞིག་འདུག། ཞེ་སྡང་ཟེར་མཁན་ཞིག་འདུག། གཏི་མུག་ཟེར་མཁན་ཞིག་འདུག། ཕྲག་དོག་ཟེར་མཁན་ཞིག་འདུག། སེར་སྣ་ཟེར་མཁན་ཞིག་འདུག། རྒོད་པ་ཟེར་མཁན་ཞིག་འདུག། འགྱོད་པ་ཟེར་མཁན་ཞིག་འདུག། གཉིད་ཟེར་མཁན་ཞིག་འདུག། སྣ་མིན་སྣ་ཚོགས་འདུག་ག། ད་ཉོན་མོངས་ལ་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཅིག་རགས་རྩིས་ཀྱི་དབང་དུ་བྱས་ཡོང་དུས་ད་ཉོན་མོངས་84000་ཟེར་བཤད་ནས་ཁྲི་840000་ཡོད་གསུངས་པ་རེད། ཁོ་རང་གནས་སྐབས་འདི་མི་འདྲ་བར་ཅིག་ཁག་འོ་དེ་ག་ཚད་ཡོད་ཅེས་བྱས་འདུག་གསུངས་པ་རེད་པ། ད་ཉོན་མོངས་དེ་གས་འདུག་སེ་རྩད་གཅོད་བཏང་ཡོང་དུས་ད་ག་འདྲ་ཅིག་གི་སྟེང་ནས་སྐྱེ་ཡོང་གི་འདུག། དཔེར་ན་འདོད་ཆགས་ཟེར་ཡག་དེ་ག་འདྲ་ཅིག་གི་སྟེང་ནས་སྐྱེ་གི་འདུག། ཞེ་སྡང་ཟེར་ཡག་དེ་ག་འདྲ་ཅིག་གི་ཐོག་ནས་སྐྱེ་གི་འདུག། དཔེར་ན་སྐབས་རེ་སྐབས་རེ་ང་ཚོ་ཁོང་ཁྲོ་ཞེ་པོ་ཅིག་ལངས་བསྡད་པའི་ཁ་ཐུག་ལ་ཡ་ཁོང་ཁྲོ་རྒྱུན་འཛིན་གྱི་མ་བསྡད་པ་བྱས། ཁོང་ཁྲོ་ཁོ་རང་ག་འདྲ་སྐྱེ་གི་འདུག་བརྟག་དཔྱད་བྱེད་ད། ད་ག་ནང་བཞིན་ཅིག་ཡུལ་ཡིད་དུ་འོང་བ་ཅིག་ལ་དམིགས་བྱས་འདོད་ཆགས་སྐྱེས་བསྡད་པའི་ཁ་ཐུག་ལ་ཡང་འདོད་ཆགས་ཀྱི་རྒྱུན་ཟིན་གྱི་མ་བསྡད་པ་བྱས། ཁོ་ཡང་འཕེལ་རྒྱས་གཏོང་གི་མ་བསྡད་པ་བྱས། ཁོ་ཡང་སྟོབས་ཆེར་གཏོང་གི་མ་བསྡད་པ་བྱས། འདོད་ཆགས་ཟེར་དེ་ག་འདྲས་སྐྱེ་གི་འདུག། ད་ལྟ་ང་ག་རེ་བསམ་གྱི་འདུག། བསམ་བློ་དེ་ནང་ག་འདྲས་འཛུལ་འདུག། རྒྱུ་ག་རེ་འདུག། རྐྱེན་ག་རེ་འདུག། ཁོ་ཡང་རྟེན་འབྲེལ་སོང་ཙང་ཡན་ལག་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། ག་འདྲས་ལྟོས་འདུག། ང་ཚོས་རྩད་གཅོད་གཏོང་ད། ད་འདུག་སེ་རྩད་གཅོད་བཏང་དུས་ད་ཉོན་མོངས་དེ་ཕལ་ཆེར་ང་ཚོས་རིགས་གཉིས་ཙམ་ནང་ལ་བཤད་ཆོག་གི་འདུག། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེ་རེད། ཟླ་བ་གྲགས་པའི་ཚིག་གསལ་རེད། དེ་འདྲ་མང་པོ་ཅིག་ནང་ལ་བལྟས་ཡོང་དུས་ད་ང་ཚོས་ཉོན་མོངས་རིགས་ནི་ཕལ་ཆེར་ཉོན་མོངས་རགས་པ་ཆགས་སྡང་རགས་པ་མངོན་གསལ་དོད་པོ་ཅིག་ཕལ་ཆེར་ང་ཚོས་ད་ང་ཆགས་པ་སྐྱེས་སོང་། ང་ཁོང་ཁྲོ་ཟ་སོང་བསམ་བསམ་གི་ང་རང་ཚོ་ངོས་འཛིན་ཐུབ་དུས་ཡང་གི་དེ་འདྲའི་གི་ཅིག་ཆགས་སྡང་གི་རིགས་ཕལ་ཆེར་གཏི་མུག་བདེན་འཛིན་གྱི་རྒྱུ་བྱས་བྱས་སྐྱེ་ཡོང་གི་རེད། ད་ཆགས་སྡང་ཕྲ་མོ་ང་ཚོས་ངོ་ཧ་ལམ་མ་ཤེས་མཁན། ཆགས་སྡང་ཆགས་པ་སྐྱེ་ཡ་སྐྱེས་དུས་རེད། སྡང་བ་སྐྱེ་ཡ་སྐྱེས་དུས་རེད། གཏི་མུག་སྐྱེ་ཡ་སྐྱེས་དུས་ཡོད་རེད་དེ། ང་ཚོས་གཏི་མུག་སྐྱེས་སོང་སྡང་བ་སྐྱེས་སོང་ཟེར་ནས་ངོས་འཛིན་ཁ་ཐུག་དེ་མ་ཐུབ་མཁན་གྱི་ཕྲ་མོའི་རིགས་དེ་ཚོ་ཕལ་ཆེར་ཅིག་གཏི་མུག་བདེན་འཛིན་དང་མཚུངས་ལྡན་དུ་ཡོང་གི་ཡོད་ས་རེད། དེ་སོང་ད་ཉོན་མོངས་ཀྱི་རིགས་ཁག་ཅིག་གཏི་མུག་བདེན་འཛིན་གྱི་རྒྱུ་བྱས་ནས་སྐྱེ་ཡོང་ཡ་ཅིག་དང་། ཉོན་མོངས་ཀྱི་རིགས་ཁག་ཅིག་གཏི་མུག་བདེན་འཛིན་གྱི་མཚུངས་ལྡན་བྱས་ནས་སྐྱེ་ཡོང་ཡ་ཅིག་དེ་ཡོང་གི་ཡོད་ས་རེད་ད། དེ་བྱས་དུས་ད་ཉོན་མོངས་ག་འདྲ་ཞིག་དང་ཆེ་ཆུང་ག་འདྲ་ཞིག་དང་ག་འདྲ་ཞིག་སྐྱེ་མཁན་ཡིན་ན་གང་ལྟར་གཏི་མུག་བདེན་འཛིན་ལ་ལྟོས་དགོས་པ་ཆགས་རེད། གཏི་མུག་བདེན་འཛིན་ལ་བརྟེན་དགོས་པ་ཆགས་རེད། གཏི་མུག་བདེན་འཛིན་དེ་ཁོ་ཤུགས་རེ་ཞེ་པོ་ཅིག་སྤྲད། ཁོ་ལ་སྟོབས་ཤུགས་རེ་ཞེ་པོ་ཅིག་སྤྲད། ཁོ་ལ་རོགས་རེ་ཞེ་པོ་ཅིག་བྱས། ཁོ་བཀོད་སྒྲིག་རེ་ཞེ་པོ་ཅིག་བཏང་བྱས། དེ་འདྲའི་ཅིག་གི་སྟོབས་ཀྱིས་ཨ་ནི་ང་ཚོའི་རྒྱུད་ལ་ཡང་འདོད་ཆགས་དང་ཁོང་ཁྲོ་ལ་སོགས་པའི་ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་ཅིག་འདུག་ཆགས་སོང་བ་རེད་ད། ད་ང་ཚོས་གཏི་མུག་བདེན་འཛིན་དེ་མེད་པ་བཟོ་དགོས་པ་དེ་གལ་ཆེ་ནང་གི་གལ་ཆེ། གལ་ཆེ་ནང་གི་གལ་ཆེ། གཏི་མུག་བདེན་འཛིན་དེ་མེད་པ་བཟོ་དགོས་པ་དེ་གལ་ཆེ་ནང་གི་གལ་ཆེ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏའི་ནང་ལ་ཡང་རྟོག་པ་ཡོད་པ་ཁོ་ནས་ཡོད་པ་ཉིད་དང་། རྟོག་པ་ཉིད་མེད་པར་ཡོད་པ་ཉིད་མེད་པ་དེ་དག་ལ་ནི་གོ་ལ་མ་ཆགས་པར་ཐག་པ་རྟོག་པ་ལ་རྟོག་པ་སྦྲུལ་ལྟར་རང་ངོ་བོས་མ་གྲུབ་པར་ངེས་སོ་ཟེར་བ་དེ་གསུངས་པ་རེད་པ། དེ་སོང་ད་ཅིག་གཏི་མུག་བདེན་འཛིན་ཟེར་ཡག་དེ་ཁོ་བསམ་བློ་བཏང་སྟངས་གཅིག་གི་སྟེང་ནས་བདེན་འཛིན་དེ་སླེབས་ཡོང་གི་འདུག་ག། དོན་སྟེང་ནས་གྲུབ་པར་སྣང་བ། རང་ངོས་ནས་གྲུབ་པར་སྣང་བ་ཟེར་ཡག་དེ་བསམ་བློ་བཏང་སྟངས་གཅིག་གི་སྟེང་ནས་བདེན་འཛིན་སླེབས་ཡོང་ཡག་དེ་རེད། ད་ང་ཚོ་འདུག་བལྟས་ཡོང་དུས་ད་ཞལ་ཤུགས་ཀྱི་སོར་ཞིག་ང་ཚོས་ཞུས་པ་ཡིན་ན་ཕལ་ཆེར་བདེན་འཛིན་དེ་མི་གོ་སླ་བོའི་རིགས་དེ་བདེན་འཛིན་དེ་ཤུགས་ཆགས་ཡོད་རེད། མི་ཏོག་ཙམ་མགོ་མཁྲེགས་པོའི་རིགས་དེ་བདེན་འཛིན་ཞེ་པོ་རང་སྐྱེ་གི་མ་རེད། མི་གོ་སླ་བོའི་རིགས་དེ་འདི་ནས་གོ་ལོང་མེད་ན་དེའི་བདེན་འཛིན་སྐྱེ་གི་རེད། ཕི་ནས་གོ་ལོང་མེད་ན་ཕི་གའི་བདེན་འཛིན་སྐྱེ་གི་རེད། ཡིན་ནས་གོ་ལོང་མེད་ན་ཡི་གའི་བདེན་འཛིན་སྐྱེ་འགྲོ་གི་རེད་པ། ལམ་སང་ཡིད་ཆེས་བྱེད་ཀྱི་བསྡད་བྱས། ག་ས་ག་ལ་ཡིད་ཆེས་བྱེད་ཀྱི་བསྡད་བྱས། ད་བདེན་འཛིན་ཟེར་དུས་དུ་བརྟག་དཔྱད་རྒྱུན་ནས་མ་བྱས་པ་བྱས་ཁ་ཐུག་ཁ་ཐུག་ལ་ཡང་ཡིད་ཆེས་བྱེད་ཀྱི་བསྡད་པ། ད་ཨ་རེ་གོ་བདེ་པོ་རེད་བྱས་ན་དེ་འདྲ་ཞིག་ལབ་བཤད་ན་ཕལ་ཆེར་འགྲིག་གི་མེད་འགྲོ། བརྟག་དཔྱད་བྱས་མེད་པ་བྱས། སངས་རྒྱས་བཅོམ་ལྡན་འདས་སྡུག་ཅག་ལྟ་ཟེར་ལབ་ན་འོ་ཙི་ད་ག་རང་ལ་ལྟ་ཟེར་ཡིན་སུ་ཞིག་ལམ་སང་ཡིད་ཆེས་བྱེད་འགྲོ། ཡང་སངས་རྒྱས་བཅོམ་ལྡན་འདས་ཡག་པོ་ལྟ་ཟེར་ན་ཡང་ད་ག་རང་ལྟ་བྱས་བྱས་ལམ་སང་ཡིད་ཆེས་བྱེད་འགྲོ། སོ་སོའི་མགོ་སོ་སོའི་སྐེའི་སྒང་ལ་བཏགས་བསྡད་ཡོད་རེད། སོ་སོའི་ཀླད་པ་སོ་སོའི་མགོའི་ནང་ལ་ཡོད་རེད། དེ་དཀྲུག་དཀྲུག་བྱས་མ་བཏང་བྱས་སོ་སོའི་ཀླད་པ་མིའི་ལག་པར་སྤྲད་བྱས་ལས་སོ་བྱས་བྱས། མགོ་ཁྱེད་རའི་སྐེ་ལ་བཏགས། ཀླད་པ་དཀྲུག་དཀྲུག་གཏོང་མཁན་དེ་ཁོས་བཏང་བྱས་ལས་སོ་བྱས་བྱས། ཁོས་ག་པར་ཤར་ལ་ཁྱེར་ན་ཁྱེད་རང་ཤར། ཁོས་ནུབ་ལ་བསྟན་ན་ཁོ་རང་ནུབ། སྐྱོ་པོ་ཞེ་པོ་ཅིག་དང་བ་ཕྱུགས་ཀྱི་སོ་བྱས། འོ་དེ་ཐད་ཀྱི་དེ་གཏི་མུག་བདེན་འཛིན་ཤུགས་ཆེན་པོ་སྐྱེ་གི་རེད། ད་ང་ཚོ་ཨ་ལེ་བདེན་འཛིན་ཟེར་ཡག་དེ་འོ་དེ་ཡིན་ད། ད་འདི་ཡིན་པ་འདི། སློབ་དཔོན་ཆོས་ཀྱི་གྲགས་པས་རྣམ་འགྲེལ་གྱི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་ད། གང་ཞིག་བདག་སྟོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར་གསུངས་པ་རེད། ཞེན་པས་འདི་ལ་སྲེད་གྱུར་ཏེ། སྲེད་པས་སྐྱོན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་ཟིན་པས། ང་ཡི་ཞེ་འདོད་སྒྲུབ་བྱེད་ལས། དེས་ན་བདག་ལ་མངོན་ཞེན་པ། དེ་སྲིད་དེ་ནི་འཁོར་བར་འགྱུར། ཞེས་བྱས་སློབ་དཔོན་ཆོས་གྲགས་ཀྱིས་རྣམ་འགྲེལ་ལེའུ་གཉིས་པའི་ནང་དེ་འདྲ་གསུངས་སོང་ང་། བདག་ལ་སྔོན་ལ་ཡང་བདག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ། ང་རང་བྱུང་དུ་གྲུབ་པར་འཛིན་པའི་འཛིན་པ། ང་སྣང་གནས་མཐུན་པར་འཛིན་པའི་འཛིན་པ། ད་ཕལ་ཆེར་ང་སྣང་གནས་མཐུན་པར་འཛིན་པའི་འཛིན་པ་ཟེར་ན་དེ་ཏོག་ཙམ་གོ་བདེ་ཡོད་ས་རེད་དོ། ང་རྒྱུ་མེད་རྐྱེན་མེད་ཡང་ང་གཅིག་གདགས་གཞི་བཏགས་ཆོས་གང་ལ་ཡང་ལྟོས་པ་མེད་པར་ཚུགས་ཐུབ་རང་དབང་པོ་གཅིག་གི་སྟེང་ནས་ཚུར་འཛིན་པའི་འཛིན་པ་ཅིག་ལ་ཡང་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཞེས་ནས་དང་པོ་འདི་སྐྱེ་གི་ཡོད་རེད་གསུངས་པ་ལྟར། གང་ཞིག་བདག་སྟོང་དེ་ལ་ནི་ཞེས་འདི་སྐྱེ། དེ་ནས་འདིའི་གཞུག་གུ་ལ་ཡང་ཨ་ནི་ངའི་ངའི་ངའི་ཟེར་ཡག་ཞིག་ཆགས་བྱས། ཨ་ནི་ངའི་ཕ་མ་སྤུན་ཀྱག། ངའི་ཕ་ཡུལ་གཅིག་པ། ངའི་ཆོས་ལུགས། ངའི་མི་རིགས། ངའི་ལུང་པ། ངའི་ཆོས་གོས། ངའི་ཞིང་ཁ། ངའི་ནོར་ཞེས་བྱས། ད་རྒྱ་ཤོག་ཅིག་སྐྱེས་ནས་མང་པོ་ཚུར་བདག་པོ་བརྒྱབ་ནས་འདི་ངའི་རེད། འདི་ངའི་རེད། འདི་ངའི་རེད་ཟེར་ནས་མང་པོ་ཞིག་ཚུར་བདག་པོ་རྒྱག་དགོས་པ་སོགས་ཆགས་ནས། ང་ཞེས་རྟག་ཏུ་ཞེན་པར་འགྱུར་ཞེས། ཞེན་པས་འདི་ལ་སྲེད་གྱུར་ཏེ། ད་འདི་སྐྱེས་ཚར་དུས་དང་ཨ་ནི་གཅིག་ཤུགས་མ་ཐུབ་ཀྱི། ངའི་གཅིག་ཕན་བདེ་སྒྲུབ་མཁན་དང་ང་ལ་གཅིག་ཚུལ་གཅིག་ཡག་པོ་བྱེད་མཁན་མཐུན་ཕྱོགས་སྒྲུབ་བསྡད་མཁན་དེ་གི་ལ་ཡ་རང་བཞིན་གྱིས་གཅིག་དགའ་བའི་བློ་ཅིག་སླེབས། ངའི་ཉེ་འཁོར་ལ་ཡང་བཀག་སྡོམ་བྱས་བསྡད་མཁན་ཅིག་དང་ངའི་མཐུན་ཕྱོགས་དེ་གི་ལ་ཡང་བཀག་སྡོམ་བྱས་བསྡད་མཁན། ད་ག་ནང་བཞིན་ང་དང་མི་མཐུན་པ་ཅིག་སྒྲུབ་མཁན་དེ་ལ་ཡང་ ཁོ་ཤུགས་མ་ཐུབ་ཀྱི་ཅིག་ད་མ་སྐྱིད་པའི་བློ་ཅིག་དང་ཁོང་ཁྲོའི་བློ་ཅིག་སྐྱབས་ཀྱི་ཆོག་པ་བློ་ཅིག་སྐྱེས་ཅིག་བྱས། དེ་གཉིས་ལ་ཡང་ག་ཟེར་གི་ཟེར་ན་ཆགས་སྡང་ཟེར་གི་རེད། ཞེན་པས་འདི་ལ་སྲེད་གྱུར་ཏེ། སྲེད་པས་སྐྱོན་རྣམས་སྒྲིབ་པར་བྱེད། ད་ཡོན་ཏན་མཐོང་བ་ཡོད་སྲིད་པ་སྲིད་དུ་ད་ང་ལ་ཡོན་ཏན་ཞེ་པོ་ཅིག་འདུག་ང་རྩ་ཆེན་པོ་ཞེ་པོ་ཅིག་མཐོང་བ་རེད་ད། ད་དེའི་རྐྱེན་གྱིས་ཨ་ནི་གཅིག་སེམས་ཀྱི་ནང་ལ་ཡང་བསམ་རྒྱུ་དྲན་རྒྱུ་ཤོད་རྒྱུ་ཆ་ཚང་བློ་གང་ག་ང་ཆགས། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ག་ཚད་བཤད་ང་བྱས་ནས་མ་བྱས་ནས་སེམས་ཀྱི་སྦུག་སྦུག་གི་རྩ་ཆེ་ཤོས་དང་གལ་ཆེ་ཤོས་དེ་སོ་སོ་རང་ཆགས་བྱས། སོ་སོ་སྒེར་པ་རང་ཉིད་རང་ཆགས་བྱས། སོ་སོ་སྒེར་པ་རང་ཉིད་རང་ཆགས་བྱས། སྔོན་མ་ང་ཚོ་འདི་སྤྱོད་འཇུག་ཁྲིད་བསྡད་པའི་ཁ་ཐུག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་སོང་ང་། ག་ཚད་ཁ་རྩེད་མོ་ཁ་རྩེད་མོ་ཁ་རྩེད་མོ་གོ་ཡིན་ཟེར་ནས་ནས་བཟའ་ཚང་འགྲིག་པའི་ཉི་མ་དང་པོ་གཉིས་ཀ་དེ་ཁོང་བསམ་སྟངས་ཅིག་འགྲིག་ཡོད་མ་ད། ང་རང་བསམ་སྟངས་ཅིག་འགྲིག་པ་རེད། ང་དེ་མཉམ་དུ་བསྡད་ན་ང་སྐྱིད་པོ་ཡོང་གི་རེད་བསམ་དུས་གང་ལྟར་ང་བསམ་སྟངས་བྱས་ཁོ་བཙལ་བ་རེད་མ་གཏོགས་ཅིག་ཁོ་ང་ཁོ་མཉམ་དུ་མ་བསྡད་ན་ཁོ་སྙིང་རྗེ་གི་རེད་བསམ་བྱས། ཁོ་སྙིང་རྗེ་ཁོ་ཤ་ཚ་བྱས། ཁོ་རྒྱན་གྱིས་བྱས། ཨ་ནི་ཁོ་མཉམ་དུ་བསྡད་ཡིན་ཞེས་འདི་ལ་ལབ་ཡོང་མ་ད། ཁོ་མཉམ་དུ་མི་ཚེ་བསྡད་ཡིན། ཁོ་མཉམ་དུ་བཟའ་ཚང་འགྲིག་ཡིན་ཞེས་འདི་ལ་ལབ་ཡོང་མ་ད། ང་འདི་མཉམ་དུ་བསྡད་ན་ང་སྐྱིད་པོ་ཞེ་པོ་ཡོང་ས་རེད། དེ་ལས་ཁུངས་ཡག་པོ་འདུག་དེ་ཕོགས་མཐོ་པོ་འདུག་དེ་ཕ་མ་སྤུན་ཀྱག་ཡག་པོ་འདུག་དེ་ཁང་པ་ཡག་པོ་འདུག་དེ་འཇོན་པོ་འདུག་ང་དེ་མཉམ་དུ་བསྡད་པ་ཡིན་ན་ང་སྐྱིད་པོ་ཞེ་པོ་ཡོང་ས་རེད། གང་ལྟར་ང་བསམ་སྟངས་ཅིག་བྱེད་ཤེས་ཡོད་རེད། སྔོན་མ་སྤྱོད་འཇུག་ནང་ལ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཞེ་དྲག་གསུངས་སོང་ང་། ག་ཚད་བཤད་ནས་མ་བཤད་ད་ལས་ཀ་ག་རེ་འགོ་བཙུགས་ན་ལས་ཨང་དང་པོ་ང་འཁྱེར་འགྲོ་དགོས་རྒྱུ་མཚན་དེ་དེ་རེད་ད། ད་ང་རང་ཚོའི་དགེ་འདུན་པ་རྣམ་པ་ཚོ་དགོན་པ་ཞིག་བྱེད་པ་ཆ་སོང་མེད་ན་ལས་མེད་ཅིག་སྐབས་རེ་སྐབས་རེ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས། གཞན་ཨང་དང་པོ་ལ་འཁྱེར་གཞན་རྩ་ཆེན་པོ་ཅིག་ལ་འཁྱེར་བྱས་ང་ཚོས་བྱེད་ཡག་ཡོང་གི་ཡོད་རེད་དེ། ད་ཕལ་ཆེར་ཅིག་དུས་ཚོད་རིང་ས་ཅིག་དང་མང་ས་ཅིག་གི་ཐོག་ནས་བསམ་བློ་བཏང་དུས་ད་དཔེ་ཆ་སྦྱོང་ནས་ལས་ངའི་དོན་དག་ལ་སྐྱོ་དུས་ཡག་སོ་ཆགས་མཚམས་བསྙེན་སྒྲུབ་བསྡད་ནས་ལས་ང་རང་རང་ཞེ་ལ་བཞག་བྱས་ང་ཨང་དང་པོ་ལ་འཁྱེར་བྱས་ངའི་ཆེད་དུ་བསམ་བློ་བསྡད་རེད་མ་གཏོགས་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བསྡད་པའི་སུ་འདྲ་ཧ་ལམ་མེད་འཇོག་སོང་འདྲ། དེ་སོང་དུས་ད་དེ་སྐྱོ་པོར་ཆགས་བྱས་ད་ང་གལ་ཆེན་པོ་ཞེ་པོ་ཆགས་མི་འདུག་གང་ལྟར་སེམས་ཀྱི་ནང་ལ་ཡ། དངོས་གནས་ང་གལ་ཆེན་པོ་ཁྱེད་རང་གི་བསམ་འདི་གི་ནང་བཞིན་ཡོད་རེད་པས་ཟེར་ན་ཡོད་མ་རེད། བསམ་བློ་ནང་ལ་ཡ་ད་ག་ནང་བཞིན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་བྱས་ད་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་དུས་ད་སེམས་ཀྱི་ནང་ལ་ཡ་རྩ་ཆེ་ཤོས་གལ་ཆེ་ཤོས་སྐྱོན་མེད་ཤོས་ཡག་ཤོས། ན་མ་རིག་པ་ཚ་མ་རིག་པ་ཅིག་སྡུག་པོ་ཤོས་མ་ཆོག་པ་འདྲ་པོ་ཅིག་རྩིས་ཤིག་ལ་ཡ་ག་མཐོང་འདུག་ཟེར་ན་ང་མཐོང་ཐུབ་རེད། ད་སེམས་ཀྱི་ནང་ལ་རྩ་ཆེ་ཤོས་དང་སྐྱོན་མེད་དེ་ང་མཐོང་དུ་ཡོད་ཙང་། རང་བཞིན་གྱིས་གཅིག་ང་ལ་གཅེས་པོར་ཅིག་དང་ང་ལ་ཤ་ཚ་པོར་ཆགས་བྱས་ཨ་ནི་ངའི་ཆེད་དུ་ཤུགས་ཤུགས་ཅིག་རྒྱག་དགོས་ཀྱི་བྱུང་བ་འདུག་ཆགས་སོང་། ལས་ཀ་ས་ཚད་ལ་རུང་ད་ངའི་ཆེད་དུ། ཨ་ནི་ང་ལ་ཚུར་ཡག་པོར་བྱེད་ཀྱི་ཡོད་ན་ཨ་ནི་ངའི་གཉེན་ཡིན། མི་དེ་ཡག་པོ་ཞེ་པོ་འདུག་ཨ་ནི་ང་ལ་མིང་ཆད་བཟོས་ངའི་ཚོང་གི་ཐོག་ལ་ཡང་བཀག་འགོག་འདྲ་བྱས་དེ་འདྲ་བྱེད་ཀྱི་འདུག་ན་མི་དེ་ངའི་དགྲ་ཡིན། མི་དེ་སྡུག་ཅག་ཞེ་པོ་འདུག་ཟེར་ནས་ཡང་དུ་འདུག་ཟེར་ཡག་གི་རྩིས་གཞི་དེ། ང་ཡག་པོ་བྱས་ཙང་ཡག་པོ་རེད། ང་སྡུག་ཅག་བྱས་ཙང་སྡུག་ཅག་རེད་ཟེར་རྩིས་གཞི་དེ་ང་ལ་ཕྱིན་བཞག་རེད། སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་དེ་དེ་འདྲ་གི་རྒྱ་ཆེན་མེད་པ་བྱས། དེ་སོང་ད་ང་ཚོ་ཆགས་སྡང་དབང་གིས་ལས་བསགས་ན་ཚུགས་གང་ད་ད་ག་ནང་བཞིན་འགྲོ་བསྡད་ཀྱི་ཡོད་ད། ཁོང་འཁོར་སྟངས་དེ་དེ་ཚོ་འདུག་འཁོར་རེད། ད་ང་ཚོ་དེ་རིང་འདིར་རྟེན་འབྲེལ་བསྟོད་པའི་ཁ་ཐུག་འདི་ལ་ག་རེ་བཤད་ཀྱི་ཡོད་ཟེར་ན་འདི་དང་ངའི་རང་བཞིན་སྡོད་ལུགས་ངོ་མ་ངོ་རྟགས་འདི་ད་རྩད་གཅོད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་ངའི་རང་བཞིན་སྡོད་ལུགས་ངོ་མ་ངོ་རྟགས་འདི་རྩད་གཅོད་ཐུབ་པ་བྱེད་དགོས་དུས་ད་ང་ག་རེ་ཡིན་པ་བསམ་བཏང་དགོས་ཟེར་ན་འདི་ང་རྟེན་འབྲེལ་ཡིན་པ་བསམ་བཏང་དགོས་རེད་བཤད་བྱས། རྟེན་ཅིང་འབྲེལ་བར་འབྱུང་བའང་རྟེན་འབྲེལ་ཡིན་པ་ཟེར་དེ་བསམ་བཏང་དགོས་རེད། ཨ་ནི་སྔོན་ལ་ཡ་ང་རྒྱུ་རྐྱེན་དུ་མ་འདུས་པའི་བདག་ཉིད་བརྟེན་ནས་གྲུབ་བསྡད་རྒྱུ་ཡིན་པ། ང་ལ་གཅིག་བདེ་སྡུག་གི་འདི་འདྲས་ཀྱི་གཅིག་ལས་ཀྱི་ཐོག་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་མཁན་ཡིན་པ། རྐྱེན་གྱུར་པ་ཙམ་ང་ལྟོས་སའི་རྐྱེན་དེ་གྱུར་པ་ཙམ་གྱིས་ཨ་ནི་ང་ལ་འགྱུར་བ་ཐེབས་འགྲོ་གི་ཡོད་པ། དེ་འདྲའི་གི་ཐོག་ནས་རེད་མ་གཏོགས་གཅིག་གིས་ང་ལ་དཔེ་འགྱུར་མེད་རང་བཞིན་གྱི་བདེན་པ་རང་པོ་དེ་འདྲའི་རྩ་བ་ཉིད་ནས་འཛིན་ས་ཡོད་མ་རེད་བྱས་བྱས་ད་དེ་རྩད་གཅོད་ཐུབ་པ་ཞིག་དགོས་རེད་གསུངས་པ་རེད་ད། མདོ་དོན་རྡོག་རྡོག་དེ་ད་ང་རྩ་ཆེན་པོ་ཞེ་པོ་ཅིག་བལྟས་སྡོད་ཡ་གཅིག་དང་ང་སྐྱོན་མེད་ང་བདེན་པ་བ་རང་མཚན་པ་རེད་ཞེ་པོ་བལྟས་སྡོད་ཡ་དེ་སྐྱོན་རེད། དེ་ལ་ཡན་ལག་བརྗོད་ནང་དུ་ཐོག་མའི་མ་རིག་པ་ཟེར། འཁོར་བའི་རྩ་བ་ཟེར། ཉོན་མོངས་ཟེར། ཁ་ཆག་སྣ་རལ་ངན་དགུ་སྡུག་སྤྱོད་ཡོངས་རྫོགས་ལོག་གི་གཞི་མ་དེ་ཁོ་རེད། ད་ཁོ་མེད་པ་བཟོ་དགོས་རེད་ཟེར། ད་དེའི་ཆེད་དུ་ནི་ང་ཚོ་སྟོང་ཉིད་རྟོགས་པ་ཞིག་དགོས་ཀྱི་འདུག་ཞེས་ད་སྟོང་ཉིད་ཟེར་དུས་ངའི་རང་བཞིན་ནམ་ངའི་སྡོད་ལུགས་མཐར་ཕྱིན་པར་དེ་རྟོགས་ཐུབ་པ་ཞིག་དགོས། ད་རྒྱུ་མཚན་དེ་འདྲ་སོང་ན་ནི་ངས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ད་ཐོབ་བྱ་བླ་ན་མེད་པ་སངས་རྒྱས་གོ་འཕང་རིན་པོ་ཆེ་མགྱོགས་ནས་མྱུར་དུ་ཐོབ་ཤིག་བསམ་དེ་དང་དེའི་ཆེད་དུ་ནི་ངས་སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པའི་སྐྱེས་སྐྱེས་ཟིན་གོང་འཕེལ་དུ་ཕྱིན་དེ་འདྲས་ཅིག་བྱེད་ཀྱི་ཡིན། དེའི་ཆེད་དུ་ནི་ངས་དེ་རིང་འདི་སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པའི་སྐྱེ་ཡག་ཆེད་དང་སྟོང་པ་ཉིད་ལ་རྩད་གཅོད་བཏང་ཡག་ཆེད་དང་སྟོང་པ་ཉིད་ལ་སློབ་སྦྱོང་བྱེད་ཡག་གི་ཐབས་ཤེས་ལ་ཡང་རྟེན་འབྲེལ་བསྟོད་པ་ཉན་གྱི་ཡིན་བསམ་བསམ་བསམ་བློ་དེ་བཏང་བྱས་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་གི་སྒང་ག་ཡང་ལེགས་པར་གསལ་བཏབ་བྱས་རྟེན་འབྲེལ་བསྟོད་པ་གསན་པར་འཚལ་ལོ་ཞེས། གསན་པར་བྱེད་པའི་རྟེན་འབྲེལ་བསྟོད་པའི་མཚམས་དེ་ཤོག་གུ་གསུམ་པའི་ནང་དེ་སླེབས་འདུག་ག་རབ་བྱེད་10་པ་བར་དུ་ཁ་སང་ང་ཚོ་ཕྱིན་ཤག་རང་བཞིན་འགའ་ཡང་མེད་པ་དང་འདི་ལ་བརྟེན་ནས་འདི་བྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད་ཅེས། མི་དགེ་འདུལ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐའ་དག་པ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཞེས། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་བྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བའང་། ཚུལ་འདིས་ཁྱོད་ལ་བསྟོད་ན་ནི། བསྟོད་པར་གྱུར་གྱི་གཞན་དུ་མིན་ཞེས། ད་ཁ་སང་ང་ཚོ་ཕྱིན་པ་དེ་འོ་འདི་བར་དུ་ཕྱིན་པ་རེད་ད། ད་འདི་བར་དུ་རབ་བྱེད་10་པ། ད་ལེའུ་10་པ་ཟེར་ནའི་འདྲ། དོན་ཚན་10་པ་ཟེར་ནའི་འདྲ། རབ་བྱེད་10་པ་ཟེར་ནའི་འདྲ། འོ་ད་འདི་བར་དུ་ཕྱིན་ཤག